ལྷན་རྒྱས་སྐུ་ཁམས་བཟང་། དེ་རིང་ང་ཚོའི་ཁ་བའི་མི་སྣའི་ལས་རིམ་དེ་བཞུགས་སྒར་རྡ་རམ་ས་ལའི་ལས་ཁུངས་ནས་གོ་སྒྲིག་ཞུ་བཞིན་ཡོད། ང་ལས་རིམ་གཙོ་སྐྱོང་བ་བསྟན་འཛིན་བཟང་མོ་ཡིན། དེ་རིང་ང་ཚོའི་ཁ་བའི་མི་སྣའི་ལས་རིམ་འདིའི་ནང་ལ། བོད་ཀྱི་སྒྱུ་རྩལ་བ་གྲགས་ཅན་ཨ་ཇོ་ཌེ་ནི་ལགས། ཡང་ན་བསོད་ནམས་བཀྲ་ཤིས་ལགས་གདན་འདྲེན་ཞུས་རྗེས། ཁོ་རང་གིས་ཉེ་ཆར་བཟོ་སྐྲུན་གནང་པའི་ལ་བ་ནོར་བུ་ཚེ་རིང་། ཨ་ནི་སྐྱོར་མོ་ལུང་ངའི་ཨ་ཅེ་ལྷ་མོ་བྱས་རྗེས་འདིའི་སྐོར་ལ་ཡ་ཨ་ནི་བཀའ་འདྲི་ཞུ་ཡས་ཡིན། ཐོག་མ་དེ་ཨ་ཇོ་ཌེ་ནི་ལགས་ང་ཚོའི་ལས་རིམ་དེ་ཕེབས་པར་ཐུགས་རྗེ་གནང་ཞུ་ཡས་དང་། ཨ་ཇོ་ཌེ་ནི་ལགས་ང་ཚོའི་ལས་རིམ་གསན་མཁན་དེ་གས་ལ་ཡ་ཨ་ཇོ་ཌེ་ནི་ལགས་སྙིང་བསྡུས་ཤིག་ངོ་སྤྲོད་གནང་རོགས་གནང་། ཨ་ཇོ་ཌེ་ནི་ད་ངེད་ཀྱི་ག་ལབ་རེད། འཁྲབ་སྟོན་པའི་མིང་ཟེར་བ་རེད། དེ་མིང་དངོས་གནས་དེ་ད་སྐུ་ངོ་ཕྲེང་རིང་བཏགས་གནང་བ་རེད། ང་མ་སུ་རི་སློབ་གྲྭ་སློབ་སྦྱོང་བྱེད་པའི་སྐབས་སུ་ཨ་ནི་དུས་ཆེན་ཆེ་ཁག་དང་དེ་འདྲ་ལ་དཔེ་རྟག་པར་ངེད་ཀྱི་ཅིག་འཁྲབ་ཡས་རེད། ད་འཁྲབ་ཀྱི་ཡོད་རང་ཡོད། བཏང་ཡས་སི་ད་ཞེ་དྲག་ཡོད་མ་རེད། འདྲ་མ་འཁྲབ་ཀྱི་ཡོད་ད། དེ་འདྲའི་ར་བ་བྱས། ཨ་ནི་འདི་ཅིག་སློབ་གྲྭའི་དུས་ཆེན་གྱི་གཟེངས་རྟགས་དེ་འདྲ་རག་ཨ་ནི་འདི་འདྲ་བྱས། ཨ་ནི་ངེད་ཀྱི་སྐུ་ངོ་ལ་ཡ་ཨ་ནི་ལས་ཁུངས་ཕྱིན་བྱས་ནས། བོད་གཞུང་ཟློས་གར་ཟེར་མཁན་ཞིག་ཡོད་པ་འདྲ། དེ་ད་རིང་མ་གཏོགས་ཧ་གོ་མ་སོང་། སྐུ་ངོ་ང་དེར་འགྲོ་སྙིང་འདོད་འདུག་ང་དེ་ད་དེ་འཛིན་གྲྭ་11་པ་བྱས་ནས་ང་ཇེ་མང་ཞེ་དྲག་བྱེད་ཡས་དེ་ཧ་གོ་མི་འདུག་ཨ་ནི་ཐུགས་རྗེ་གནང་རོགས་བྱེད་ལབ་ར། ཨ་ནི་སྐུ་ངོ་གིས་ལམ་སང་ཅིག་ག་ལབ་ར། ད་ཁོ་རང་གིས་མཁྱེན་གྱི་རེད་བ། ད་ཁོ་དེ་སློབ་སྦྱོང་ལ་ཞེ་དྲག་མེད་པ་འདྲ་པོ། ཕ་ནས་ཕར་འགྲོ་འདོད་ཡོད་པ་ཐུགས་མཁྱེན་ནས་སྐུ་ངོ་གིས་ཟློས་གར་ཡིག་ཚང་ལ་ཏར་ཞིག་བཏང་རེད། ཊེ་ལི་གྷ་རཕ། ང་ཚོས་ཌེ་ནི་བཏང་གི་ཡོད། ཨ་ནི་ཁོ་ཡ་བདག་པོ་ཡག་པོ་རྒྱག་རོགས་བྱེད། ཨ་ནི་དེ་འདྲ་ཟེར་ནས་ང་མིང་རག་རེད་བ། འདི་མིང་འདི་སུ་ལ་བེ་སི་བྱེད་དགོས་རེད་ཟེར་ན་ཌེ་ནི་ཌེན་ཚོང་པ་བེ་སི་བྱེད་དགོས་རེད། ཁ་སང་སྐུ་ངོ་ལགས་ཁོ་རང་ཚོ་དེ་འདྲའི་ད་འབྲེལ་བ་ཆེན་པོ་རེད། ཨ་ནི་དེའི་སྐབས་སུ་ཌེ་ནི་གི་བེ་སི་ཀོབ་དུན་ཟེར་མཁན་འདི་ཐོན་བྱས་ནས་རེད་བ། ཨ་ནི་ག་ས་བོད་གཞུང་སློབ་གྲྭ་ལ་དེ་ཧིཊ་ར་བ་རེ་ཆགས་བསྡད་ཡོད་རེད་བ། དེ་འདྲའི་ར་བ་ཅིག་གི་ཐོག་ནས་ད་དེ་ཌེ་ནི་དེ་སྒྲུང་དེ་ཚོགས་པ་ཞུ་བཟོ་གི་ཡིན་རེད་བ། ཟློས་གར་སླེབས་ནས་ཟློས་གར་གྱི་སྤུ་གུ་ཡག་ཤོས་དེ་མ་རེད་བ། སྤུ་གུ་སྡུག་ཤོས་མ་རེད། འབྲིང་འབྲིང་ར་བ་རེ་ཞིག་རེད། ཡིན་ན་ད་སློབ་ཕྲུག་གཞན་དག་ནང་བཞིན་རྒན་ལགས་རྩ་དེ་བསྡད་ནས་ཡང་ཡང་འཁྲབ་སྟོན་བྱས་པ་ནང་བཞིན། ཏིག་ཅིག་ཅང་ཅིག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 ་ཤེས་ཀྱི་ཡོད་མེད་ད་ག་འདྲ་ཡིན་ན་རེད་བ། རྒན་ལགས་བསམ་པ་ཨོ་སྤུ་གུ་དེ་ཚོ་ཡག་པོ་འདུག་བསམ་ནས་རྒན་ལགས་ཀྱིས་དུས་ཚོད་མང་ང་ཁོང་ཚོ་ལ་བཏང་ཡོད་རེད་བ། སྐབས་རེ་ང་ཁོང་ཚོ་བཏང་ས་ལ་ང་ཡོང་རེད་བ། རྒན་ལགས་ཀྱིས་ཟེར་གི་རེད། ཁ་ཅིག་ཁ་ཡོང་བ་ཟེར་གི་རེད། ཨོ་འདི་འདྲས་ཀྱི་ཡིན་ན་ང་ཟློས་གར་བཞག་ནས་ཨ་ནི་ཕྱི་བལྟས་ལྟ་དུས། ཕལ་ཆེར་ང་མདུན་ལ་བསྡད་ནས་ཨ་ནི་རྒན་ལགས་རྩ་དང་ཉེ་འགྲམ་ལ་ཡིན་ན་ཨ་ནི་བཏང་སྟངས་ལ་ཡག་ག་ཤེས་ཀྱི་མེད་འགྲོ་ཚོད་དཔག་རེད་ད། ད་ཡིན་ན་འདི་གལ་ཆེ་མི་འདུག་ཨ་ནི་སོ་སོ་འགྱོད་པ་སྐྱེས་ནས་ད་ཕལ་ཆེར་འདི་དུས་ཚོད་ཞིབ་འཕྲོ་བརླག་བཏང་ཤག་བསམ་ནས་ཨ་ནི་སོ་སོ་གི་ཆང་ནི་དངོས་གནས་རིག་པ་རེད་ཟེར་ད་ཅིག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 ་བྱས་ནས་དངོས་གནས་ཁོ་ར་རེད་བ། ད་དེང་སང་ཡིན་ན་འཁྲབ་བརྙན་ཉི་མ་གཅིག་ལ་འཁྲབ་བརྙན་ལག་པ་མ་འཆང་བ་ཕལ་ཆེར་ཡོད་མ་རེད། གང་ཟེར་ན། ང་བསྡད་ས་ལ་ནང་རེད། ཨ་ནི་ང་མོ་ཊ་ནི་བཏང་གི་ཡོད་མ་རེད། ང་ནང་ཁོ་ར་བསྡད་བསྡད་ཀྱི་ཡོད་རེད་བ། ཨ་ནི་དེ་ལ་འཆང་ན་ཡང་འཁྲབ་བརྙན་རེད། དེ་ལ་འཆང་ན་ཡང་འཁྲབ་བརྙན་རེད། འཁྲབ་བརྙན་17་ཡོད། ད་ད་རིང་འདྲ་བོ་བྱས་པ་ཡིན་ན་ཨ་ནི་ཨ་ཇོ་ཌེ་ནི་ལགས་ཀྱིས་ད་རྒན་ནོར་བུ་ཚེ་རིང་ལགས་དམ་པ་འདིའི་སྐོར་ལ་ཡ་བཟུང་བྱས་ད་སྐྱོར་མོ་ལུང་ངའི་ཨ་ཅེ་ལྷ་མོའི་གཞུང་སྒང་ལ་ཡ་དངོས་བྱུང་གློག་བརྙན་ཅིག་བཟོ་སྐྲུན་གནང་འདུག་དངོས་བྱུང་གློག་བརྙན་འདི་བཟོ་ཡས་ཀྱི་ད་ཅིག་དམིགས་ཡུལ་འདྲ་བོ་ཅིག་ག་རེ་ཡིན་ན། ང་ག་རེ་ཞེ་དྲག་ཤེས་ཀྱི་མེད་ན་རེད་བ། ཅ་ལག་ཚང་མ་ཉར་ནས། ཨ་ནི་ད་ཅིག་བཀའ་སློབ་དེ་འདྲ་ཡིན་ན་ཉར། ད་ཅིག་གཞས་དེ་འདྲ་ཅིག་བསགས་བསགས་བསགས་ཨེ་འདྲ་མང་པོ་ཡོད་རེད་བ། ཨེ་འདྲ་མང་པོ་ཡོད་དུས་ཨོ་ད་མང་པོ་ཞིག་འདུག་བ། ང་ལ་ཨིན་ཕོར་མེ་ཤིན་མང་པོ་འདུག་བསམ་གྱི་ཡོད་རེད་ད། ཡིན་ན་བཟོ་ག་འགྲོ་ན་ཨོ་དེ་ཡང་ཁག་པོ་རེད། དེ་ལ་འགྲོ་སོང་དང་ཅིག་ཅིག་ཅིག་མང་པོ་ཡོད་རེད་བ། ད་ད་རུང་བསམ་བློ་བཏང་ཨོ། ད་འདི་གཅིག་བྱས་ན་མ་གཏོགས་ཨ་ནི་ང་འདུག་ང་རང་རྩ་ལ་ཉར་བསྡད་ན་ཨ་ནི་ང་རང་སྤྲིང་དུས་ཨ་ནི་ཚར་བ་དེ་འདི་བ་ལྷག་དེ་ངའི་ནང་འདི་བ་ལྷག་གཞན་དག་འགྲོ་གི་མ་རེད་བ། ད་སྔོན་མ་ཨ་ཇོ་རྣམ་རྒྱལ་དེ་བཟོ་དུས་ཟློས་གར་ལོ་50་འཁོར་བའི་དུས་ཆེན་རེད་ཟེར་ནས་ཡང་ཅིག་ཚད་རེད་ཟིན་ས་ཞིག་ཡོད་རེད་བ། དུས་ཚོད་འོ་དེ་གཅིག་བཟོ་ཐུབ་ན་གཅིག་ཡོང་ས་རེད་བསམ། ད་ཨ་འདི་དེ་60་གི་རེད། ཞེ་པོ་གལ་ཆེན་པོ་རེད། ད་རླུང་རྟ་དང་ཅིག་ག་དུས་ཡག་པོ་ཞེ་པོ་བརྒྱབ་ནས་ཚང་མ་ད་བཟོ་ཐུབ་ཚར། ཨ་ནི་ད་རེས་པི་རི་མི་ཡར་ཟེར་བ་རེད། ད་རེས་དབུ་འབྱེད་དེ་ག་ལ་གང་འཚམ་ཡག་པོ་བྱུང་སོང་བསམ་གི། ང་ནི་ད་འདི་ཚར་སོང་ན་ སྐྱིད་པོ་བཏང་ཡིན་ཟེར། ང་རང་གཅིག་དོ་སྣང་བྱེད་དུས་ཙམ་པ་ལ་དངོས་གནས་ལོ་རྒྱུས་རྙིང་པ་ཞེ་པོ་ཅིག་ཡང་སྔོག་གནང་འདུག་ཨ། གཟིགས་ཕུད་དེ་ཁོ་ར་ཟློས་གར་ལ་ཡང་བསྟན་གནང་དགོས་ཡ་ཡང་རྒྱུ་མཚན་དམིགས་བསལ་ཡོད་ན། དེ་ལྟ་ཡིན་དེ་ང་ཟློས་གར་ཚོགས་མི་གཅིག་རེད། 73ནས་ང་བསྡད་པ་རེད་བ། ད་དེའི་སྔོན་གྱི་རྒན་པ་དེ་ཚོ་ངས་ཧ་གོ་གི་ཡོད། དེའི་བྱས་དེ་ཚོ་ད་ཨ་འདའི་ཧ་ལམ་ཚང་མ་ད་ཧ་གོ་གི་མེད་ན་ཡང་ཅིག་རེད་བ། ད་ཁོ་རང་ཚོས་ང་ཧ་གོ། ངས་ཀྱིས་ཁོ་ཚོ་ཧ་གོ། ང་ལ་དཔེ་འདི་ཡོད་རེད་འབྲེལ་བ། དེ་འདྲ་ཡང་ང་ཚོའི་ནང་ལ་ཡང་འདི་དཀོན་པོ་རེད་ད། ཅིག་འདི་བ་རྡ་རམ་ས་ལ་གུང་སེང་སླེབས་ན་འདི་ནས་ག་ས་ཊེག་སི་ནང་ཞོན་ན་སྒོར་མོ་བརྒྱབ་མ་གཏོགས་མ་རེད་འདུག་བ། དེ་བྱེད་ཐུབ་ཀྱི་ཡོད་མ་རེད། ཁྱེད་རང་གི་ངོས་ནས་ད་ཅིག་དམིགས་བསལ་གྱི་ད་ལྟ་འདྲ་བོ་ཅིག་ཡིན་པ་ཡིན་ན། དངོས་བྱུང་གློག་བརྙན་འདིའི་ནང་ལ་རྒན་ནོར་བུ་ཚེ་རིང་ལགས་དམ་པ་དེ་གསུང་གི་འདུག་ད་ཅིག་ལྷ་མོའི་གཞུང་འདི་སྐྱོར་མོ་ལུང་བའི་གཞུང་འདི་ད་བཙན་བྱོལ་ནང་ལོགས་ལ་ཡ་ད་ལྟའི་ཆ་ལ་ཡ་ད་རྒྱུན་འཛིན་ཐུབ་པ་དེ་འདི་གཅིག་པོ་ར་ཞིག་ཆགས་ཡོང་གི་འདུག་ད་འདི་རྒན་ལགས་ཀྱི་ཐུགས་འཚབ་ཅིག་འདི་ད་ཅིག་འདི་ཉམས་འགྲོ་གི་རེད་དགོངས་པའི་ཐུགས་འཚབ་སང་ཉིན་མ་ནས་ད་ལྟ་གསུངས་འདུག་ད་འདི་ཐུགས་འཚབ་འདི་དང་འབྲེལ་བྱས་འདི་ད་ལྟའི་འདི་དངོས་བྱུང་གློག་བརྙན་འདི་བཟོ་སྐྲུན་གནང་ཡ་ལ་ཡ་དམིགས་བསལ་འབྲེལ་བ་གང་ཡོད་གནང་བས། ད་འདི་ངེད་ཀྱི་རྒན་ལགས་ཨིན་ཊར་བིའུ་དེ་རྒན་ལགས་དགོངས་པ་མ་རྫོགས་པའི་སྔོན་ལ་ཕལ་ཆེར་བི་ཌི་ཡོ་ཨིན་ཊར་བིའུ་དེ་ཕལ་ཆེར་90 གོ་གྲངས་ནང་བྱས་རེད། ཨ་ནི་རྒན་ལགས་ཀྱི་བཀའ་སློབ་རིང་པོ་རིང་པོ་ཞིག་འདུག་བ། ཨོ་ཌི་ཡོ་ཟློས་གར་ལོ་20འཁོར་བའི་དུས་ཆེན་བྱས་པ་རེད། བྱས་ཙང་ག་ས་ང་ཚོའི་ནང་མང་པོ་ཡོད་རེད་དེ་ཡིན་ན། ད་དེ་ནང་ཕུད་རབས་སུ་ད་དེ་ནང་དངོས་གནས་ཁར་གསེར་ངོ་མ། ད་མིང་གཉིས་བྱུང་རེད་བ། ད་རྒན་བསོད་ནམས་ཕུན་ཚོགས་ལགས་ད་དེའི་རྗེས་ལ་ཨ་འདི་ད་དེང་སང་རྒན་བསམ་གཏན་ལགས་གནང་གི་ཡོད་རེད་བ། ད་ཁོ་རྒན་ལགས་དགོངས་པ་རྫོགས་ནས་མ་རྫོགས་སྔོན་ལ་རྒན་ལགས་ཀྱི་བསོད་ནམས་ཡིན། ད་སྤོ་ཡག་པོ་ཡོད་ད་ཞེས་རྒན་ལགས་ཀྱིས་ཡང་ཉི་མ་ཁྲིད་ཆུང་གི་སྐབས་སུ་ཡག་པོ་ཡོད་ཁོ་ཡིས་བྱེད་ཀྱི་རེད་ཟེར་བ། ཁྲིད་ཆུང་ཕྱིན་ནས་ཡང་དུས་ཚོད་རིང་པོ་ཕྱིན་པ་རེད། རྒན་ལགས་ཕ་ག་བཞུགས་བཞུགས་རེད་ལབ་ཀྱི་ཡོད་རེད་བ། དེ་ནས་བསོད་ནམས་ལ་རེ་བ་ཞེ་དྲག་བྱས་པ་རེད་བ། རེ་བ་གནང་བ་ནང་བཞིན་གྱི་ཨ་ནི་རྦད་དེ་ཁོ་རང་གི་བྱ་བ་དེ་ཚོ་དཔེ་འགྲུབ་ཡོད་རེད་བ། ཡག་པོ་བྱུང་ཡོད་རེད། རྒན་ལགས་ཀྱིས་ད་ཅིག་ཨ་ཅོ་ཌེ་ནི་ལགས་ཀྱིས་འདི་རྒན་ལགས་ལ་ཡ་ད་ཅིག་སོ་སོའི་གི་རྗེས་དྲན་གྱི་ད་ཕྱག་འཁྱེར་འདྲ་བོ་ཅིག་ཡིན་པས། ད་འདི་ཁ་སང་རྒན་ལགས་ནི་དངོས་གནས་ཁོ་རང་དགེ་རྒན་འདི་འདྲའི་ཡག་པོ་འདི་འདྲ་ཡོད་མ་རེད། དེ་ང་ཀོ་ལེཇ་ལ་འགྲོ་མ་མྱོང་རེད་བ། ཀོ་ལེཇ་ལ་དགེ་རྒན་འདི་འདྲ་མེད་འགྲོ་བསམ་ཡོད། དེ་སྔོན་མ་ཡིན་ཀོ་ལེཇ་འགྲོ་ན་ཅིག་ཞེ་པོ་ཅིག་གི་རང་དབང་དང་ཨ་ནི་པའི་སློབ་སྦྱོང་བྱེད་དུས་ཧ་ཧུ་ཞེ་པོ་ཅིག་ཡོད་རེད་བསམ་པ་རེད་བ། དེ་འདྲའི་ར་ཅིག་གི་མེད་འགྲོ་བསམ། རྒན་ལགས་ཨ་ནི་དེ་སྒང་དེ་ངའི་གི་གྲོང་པ་ལབ་དགོས་རེད་བ། ཕ་ཕྱོགས་དེ་རྒན་ལགས་བཞུགས་ཡོད་རེད། དེ་ང་ར་ཨ་ནི་ང་ཚོ་ཡང་སེ་ཡར་མར་འགྲོ་དུས་ཐུག་གི་ཡོད་རེད་བ། ཨ་ནི་རྒན་ལགས་ཀྱིས་འཛིན་གྲྭ་རེ་ཁྲིད་པ་རེ་བྱས་ན། ཨོ་འཛིན་གྲྭ་འདི་འདྲ་ཡོད་མ་རེད། ག་རེ་ཟེར། སི་རི་ཡས། ད་ཅིག་ཡི་གེ་བལྟས་འདི་འདྲ་ཡོད་མ་རེད། བསམ་བློ་དང་ཨ་ནི་འདིའི་ནང་ལ་ཡ་བསྟན་བཤིག་དང་ཨ་ནི་ག་རེ་ཟུར་ཟ་དང་ཨ་ནི་ཇོག་དང་ཨ་ནི་རྒན་ལགས་ཀྱིས་རྦད་དེ་ཁོ་རང་རང་གིས་གསར་རྩོམ་བྱས་པའི་ཚིག་མང་པོ་ཡོད་རེད། དེ་རྒན་ལགས་དང་ང་ཚོ་སློབ་ཕྲུག་འགའ་ཤས་ཀྱིས་མ་གཏོགས་སུ་གང་ཧ་གོ་མ་རེད། དེ་འོ་འདི་འདྲས་ཀྱི་ལམ་ནས་ཨ་ནི་ཅིག་བསླབས་པ་རེད་བ། དེའི་སྤུ་གུའི་ཀླད་པའི་ནང་སྦྱར་ཡོད་ཟེར་བ། ཕ་གི་ནང་ཀླད་པའི་ནང་བླུགས་ཏོག་ཙམ་ལྷག་གི་ཡོད་ཟེར་བ་ཞིག་རྒན་ལགས་ལབ་པ་མང་པོ་ཡང་འདི་ནས་ལབ་འདི་ནས་ཕར་བཏང་གི་ཡོད་རེད་ད། བྱས་ཙང་འདི་འདྲའི་དགེ་རྒན་ཡག་པོ་ཅིག་དང་། ཨ་ནི་ད་ལྷ་མོའི་ལོ་རྒྱུས་བཤད་རུང་མ་ད་ང་ཚོ་བོད་མཐོང་མྱོང་ཡོད་མ་རེད་བ། སྐྱོར་མོ་ལུང་པ་གཅིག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 ་གཉིས་གཉིས་གཉིས། ཨ་ནི་རྒན་ལགས་ཀྱིས་གཅིག་ད་བཀའ་མོལ་འདི་ཚོ་གསན་གསན་གཉིས་ཀྱིས་ང་ལ་ཡ་ཞེ་ས་རེ་ཏིས་ལྷག་བསྡད་ཡོད་རེད། དབུས་སྐད་རྒྱབ་སྟངས་རེད། འོ་ད་འདི་འདྲའི་གི་བཀའ་དྲིན་ཆེན་པོ་རེད་བ། ཨ་ནི་རྒན་ལགས་བཞུགས་ཡོད་ན་ད་ཨ་ནི་དངོས་གནས་ད་འདི་ཕྱག་རྟགས་ཆེན་པོ་ཆགས་པ་རེད། གང་ཡིན་ཟེར་ན་ཁོ་རང་མཉེས་པོ་ཡོང་གི་རེད་བ། དེ་མེད་ན་གློག་བརྙན་ཟེར་དུས་ཕལ་ཆེར་ངའི་མིང་གསུམ་ཟེར། ཌེ་ནི་ཌེ་ནི་ཌེ་ནི། ངའི་མིང་བཏོན་དགོས་ཡ་དེ་ངེད་ཀྱིས་བྱེད་ཀྱི་ཡོད་རེད་བ། ད་ངས་བཟོས་པ་ཙམ་གྱིས་ང་ལ་རྒན་ལགས་མིང་བཏོན་པ་དེ་མེད་འགྲོ་བསམ་གི་ཞེས། ང་དེ་འདྲའི་མཁས་པ་མ་རེད་བ། རྣམ་ཐར་མཁས་པ་དང་དེ་འདྲ་མ་རེད་བ། ཡིན་ན་རོལ་ཆུང་རེ་ཆུང་ཚེ་མི་གཞན་པ་གིས་མ་བྱས་ཡོད་དུས་ཚང་མ་ངས་བྱེད་དགོས་རེད་དེ། ལགས་སོ། དེ་ནས་ངས་འདི་ཞིག་བཀའ་འདྲི་ཞུ་གི། ཨ་ཅོ་ཌེ་ནི་ལགས་ཀྱིས་ད་ལྟ་དེ་གློག་བརྙན་འདི་བསྟན་གནང་པའི་ཁྲོད་ལ་ཡ། སྐྱོར་མོ་ལུང་པའི་གཞུང་གི་ད་ཅིག་རྩ་བ་གཏུག་ས་ནས་བྱས་ནས་ཞིབ་འཇུག་གནང་ཤག་ར་བ། དེ་ཞིབ་འཇུག་གནང་པའི་ཁྲོད་ལ་ཡ་ད་ཅིག་བོད་ནང་ལོགས་ཀྱི་བརྙན་པར་རྙིང་པ་དེ་འདྲས་དང་ད་ག་ནང་བཞིན་ཡང་བཙན་བྱོལ་ནང་གི་སྔོན་མ་བརྙན་པར་མེད་པ་ཡིན་ནའི་སྒྲུང་དང་དེ་འདྲས་བེད་སྤྱོད་བཏང་གནང་དུས་ད་ཅིག་དཀའ་ངལ་མང་པོ་ཞེ་པོ་ཅིག་འཕྲད་གནང་ཡོད་ཀྱི་རེད། དེ་འདྲས་དམིགས་བསལ་གདོང་ལེན་གནང་དགོས་ཡ་ག་རེ་ག་རེ་བྱུང་ཡོད་མེད་ཅིག་ངོ་སྤྲོད་གནང་རོགས་གནང་། པར་མང་པོ་ཅིག་ལ་ངའི་ཨ་ཇོ་རྣམ་རྒྱལ་བཟོ་ཡས་དེ་ལ་ང་ཆོག་མཆན་རག་ཡོད་རེད། པར་མང་པོ་ཅིག་ནས་ཨ་ད་ཡང་ད་དེ་མིང་མ་བོས་ན་ཡག་གི་རེད་བ། དེ་འདྲའི་བྱས་ནས་དཔེ་མང་པོ་དོན་ཡོང་གི་འདུག་བ། ཨ་ནི་འདི་ནས་ཚུར་འཐེན་པ་འདྲ་བོ་རེད་རེད་བ། ཨ་ནི་ཡང་ད་བི་ཌི་ཡོ་འདུག་བ། པར་འདི་ཚོ་དེ་ད་ཞུ་ན་ཁྱད་པར་མི་འདུག་དེ་ཡང་ད་དེ་རེད་ག་ས། ལོལ་ཐོ་མཱས་གི་པར་རྒྱབ་རྒྱུ་དེ་ངའི་སྔོན་ལ་མི་མང་པོས་བེད་སྤྱོད་ཏིས་ཏིས་ཏིས་བཏང་ཟེར་བ། ཡིན་ན་ངེད་ཀྱིས་དེ་བེད་སྤྱོད་དེ་ད་དེ་གི་རྒྱབ་ལྗོངས་རབ་ཅིག་ངས་ཧ་གོ་བ་རེད་བ། ཨ་ནི་ཁོ་ག་པར་བསྟན་དགོས་ཀྱི་ཡོད་མེད་དང་། ཨ་ནི་དེའི་ནང་ཨ་འདི་དྲི་བ་མང་པོ་ད་རེས་ཁོ་ཚོས་འདི་ཧ་གོ་གི་ཡོད་མ་རེད། བཀོད་མ་སོང་ང་། ངའི་བསམ་པ་ལ་ཨ་འདི་འདིའི་ནང་ལ་རྒན་ནོར་བུ་ཚེ་རིང་ལགས་འཁྲབ་ཡོད་རེད་བསམ་གྱི་ཡོད་རེད། ད་ང་དེ་ཅིག་བཀའ་འདྲི་ཞུ་ཡིན། ཨ་ཇོ་ཌེ་ནི་ལགས་ཀྱིས་འདི་གསུངས་སོང་། ཨ་ཇོ་ཌེ་ནི་ལགས་ཕར་ཨ་རི་ལ་ཕེབས་བྱས་ད་རྒྱལ་སྤྱིའི་གི་སྒྱུ་རྩལ་བ་གཞན་པ་མཉམ་དུ་ལ་ཡ་འཁྲབ་སྟོན་གནང་ཡས་ཀྱི་སྡིངས་ཆ་ཆེན་པོ་དེ་འདྲ་མང་པོ་ཐོབ་མྱོང་ཡོད་ཟེར་བ། ཡིན་པ་ཡིན་ནའི་ད་ཨ་ཇོ་ཌེ་ནི་ལགས་ཀྱིས་སོ་སོའི་རིག་གནས་སྒང་ལ་ཡ་ཅིག་ཟློས་གར་རིག་པའི་གི་རྒྱབ་ལྗོངས་སྒང་ལ་ཡང་དངོས་བྱུང་གློག་བརྙན་བཟོ་ཡས་སྒང་ལ་དེང་སང་ཤུགས་སྐྱོན་གྱི་འདུག་དེ་ཨ་ནི་འཁྲབ་སྟོན་ནས་ད་དངོས་བྱུང་གློག་བརྙན་ཞིབ་འཇུག་སྒང་ལ་ཚུར་སྤོས་གནང་དགོས་ཡ་རྒྱུ་མཚན་ག་རེ་ཡིན་ན། ཨོ་དེ་ཡག་པོ་འདུག་ད་འདི་ང་རའི་དང་པོ་ཅིག་ཡོད་རེད་བ། དེ་གཉིས་ལབ་སོང་། ཨ་རི་ལ་ཟློས་གར་བཞག་ནས་ད་ངའི་སྐྱེ་དམན་ཕྱི་རྒྱལ་དེ་ཡིན་པ་སོང་ཙང་། ཨ་རི་ཡིན་པ་སོང་ཙང་ང་ཕར་སྔོན་ལ་སླེབས་རེད་བ། ཡིན་ན་ང་ཡོད་དུས་ཕ་ག་ལ་ཡ་ཕལ་ཆེར་ཧ་ལམ་ཡོད་མ་རེད། དེ་བྱས་ཙང་ངས་གི་ཞུ་ཡིན། ཕལ་ཆེར་ང་མེད་འགྲོ། སྒྲ་སྙན་མཁན་ཨ་ནི་ཅིག་གཞས་རུ་བཏང་། ཨ་ནི་ལོ་རྒྱུས་རུ་བཤད་བྱེད་མཁན། དེ་འདྲའི་རབ་ཅིག་ག་ལེ་ག་ལེ་འགྲོ་དུས། ཁོ་ག་ས་མངོན་པར་སྟོན་པ་ཟེར་ན་གང་ཅི་ད། ཟློས་གར་ལོ་དགུ་བསྡད་རེད། ཕ་གའི་ཕྱི་རྒྱལ་ལུང་པ་སླེབས་རེད། མ་བཞག་ནས་ད་རུང་དེ་ལ་ཡ་མུ་མཐུད་བྱས། དེ་ནས་ལྕགས་ཟམ་པ་ཚོགས་པ་དེ་བཙུགས། དེའི་ལས་ཀ་དེ་བྱས། དེའི་ལས་ཀ་བྱས། ཡང་ཁོ་ལ་ཅིག་འགྱུར་བ་རེ་འགྲོ་ཡོད་རེད་བ། ཁོ་འགྱུར་བ་འགྲོ་ན། ད་ཡང་དེ་ནས་ཉམས་ཞིབ་ཟེར་བ་རེད། དེ་འདྲ་ལ་ཕྱིན་བྱས་ནས། འདི་ཕྱི་རྒྱལ་ཁ་ཤས་ཀྱིས་ཡང་ངའི་སྐོར་ལ་དེ་འདྲའི་དེབ་བྲིས་ཡོད་རེད། དེ་ག་རེ་ཟེར་ན། པའི་ནི་རིང་ཟེར་དེ་འདྲའི་རབ་ཞིག་ལབ་ཀྱི་འདུག་བྱས་ཙང་ང་ཚོ་གི་སྔོན་ལ་བྱས་བཞག་ཡོད་རེད་བ། དེ་འདྲ་ད་སྔོན་མ་ཨ་ཇོས་བྱས་སོང་ང་ཟེར་འདྲ་དེ་འདྲ། གཅིག་ལ་བསྡད་དེ་ན་རེད། ཏོག་ཙམ་དེ་འདྲ་བོ་སྐྱོན་རེད། ཡང་འདུག་སེ་འདུག་སེ་བྱས་ཡོང་རེད། ད་ང་ཚོ་སྔོན་མ་ལྕགས་ཟམ་པ་གི་ད་གཞས་དེ་ཚོ་ལ་མི་དགའ་པོ་ཞེ་པོ་བྱེད་ཀྱི་ཡོད་རེད་བ། ད་འདི་ངས་ཀྱང་འདི་ཡང་འདི་འདྲའི་རབ་ཅིག་འདི་འདྲའི་ནང་ཕྱིན་ནས་གློག་བརྙན་རབ་བཟོས། ཡང་ཁོ་ཡི་ཅིག་དགའ་པོ་དང་འཁྲུག་པ་རབ་བྱུང་ན། ཡང་ངའི་རྗེས་ལ་མི་གཞོན་པ་མང་པོ་ཡོང་གི་རེད་བ། གློག་བརྙན་འདི་འདྲ་བཟོས་ཡོང་གི་རེད་བ། འོ་དེ་བྱས་ཙང་ལམ་སྟོན་མཁན་འདྲ་བོ་རེད། དེ་འདྲ་རེད། ལགས་སེ། ད་ང་ཚོ་དེ་དུས་ཚོད་ཀྱི་རྐྱེན་པས་ཞེ་པོ་མང་པོ་དྲི་བ་ཕུལ་ཡས་མི་འདུག་ར། ད་ང་མཐའ་མ་དེ་འདི་བཀའ་འདྲི་ཞུ་གི་ཡིན། ཨ་ཇོ་ཌེ་ནི་ལགས་ད་ལྟའི་ཆ་ལ་ཡང་ཕྱག་ལས་ག་རེ་གནང་གི་ཡོད་ན། ད་ང་ལས་ཀ་འདི་བྱེད་ཀྱི་བྱེད་ཀྱི་ལ། ད་འདི་འདིར་ཚུར་ཡོང་ཨ་ནི་འདིར་ཅིག་སྟོན། འདིའི་བར་དུ་དེ་ལ་ང་རའི་གི་ཚ་བོ་ཟེར་བ། དེ་འདྲ་ད་ཁོང་ཚོ་ཡུ་ནི་ཝར་སི་ཊི་སྦེང་ལོར་འགྲོ་གི་རེད། ཁོང་ཚོ་དེའི་སྒང་ལ་ད་རུང་དེའི་སྒང་ལ་ཡ་ཀམ་པིའུ་ཊར་སའེན་སི་དང་ཨ་ནི་ཀམ་པིའུ་ཊར་ཨི་ནོ་ཝེ་ཤན་སི་དེ་འདྲའི་གི་སློབ་ཕྲུག་རེད་འདུག་བ། དེ་འདྲའི་ཡོད་དུས་ཁོ་བི་ཌི་ཡོ་ཐོག་ནས་ཨེབ་ལི་ཀེ་ཤན་ཟེར་ད་གང་ཅི་ཁོས་ཚང་མ་བྱེད་ཐུབ་ཀྱི་འདུག་མགྱོགས་པོ། ཨ་ནི་ཀོན་ཊེན་ཊི་དེ་ངས་སྤྲད། ད་ད་རེས་ངེད་ཀྱི་བཀྲས་ཆུང་ལགས་ཨིན་ཊར་བིའུ་བྱས་པ་ཡིན་ན། ད་ངེད་ཀྱི་བཀྲས་ཆུང་ལགས་དྲི་བ་བཏང་གི་རེད་བ། ཅིག་ཅིག་ཅིག་བཟོས། ཨ་ནི་བཀྲས་ཆུང་ལགས་འདི་འདྲའི་ཕྱག་ལས་གནང་ཡིན། འདི་འདྲའི་འདི་འདྲའི་ཁོ་རང་གི་ཡང་བི་ཌི་ཡོ་ཚུར་སྤྲད་ཀྱི་རེད་བ། དེའི་ཕྱོགས་སྒྲིག་དེ་ཚོ་དེ་པར་གྱི་ཕྱོགས་སྒྲིག་དེ་ཚོ་ཁོ་ཚོས་བྱས། ཨ་ནི་ལོ་རྒྱུས་ཀྱི་རྒྱབ་ལྗོངས་དེ་ཚོ་སྐད་ཆ་ངས་བཤད། ད་དེ་འདྲའི་བྱས་ལམ་སང་ཆགས་སོང་། ག་ས་འདི་བར་དུ་དུས་ཚོད་ཐུང་ཐུང་ཅིག་གི་བར་དུ། བྱས་ཙང་ང་ཚོ་ད་ག་ས་ཡང་ད་བློ་བཟང་སེང་གེ་ལགས་ཀྱིས་ག་ལབ་རེད། རང་ཁ་རང་གསོ་ར་རེད། ད་འདི་འདྲ་བྱེད་ཐུབ་པ་རེད་ཙང་ད་འདི་རང་ཁ་རང་གསོ་ལམ་འདྲ་བོ་རེད་བ། གཞན་དག་མི་ལ་ཞེ་པོ་ཞེ་པོ་རེ་མི་དགོས། སོ་སོས་བྱེད་ཐུབ་པ་ག་རེ་ཆུང་ཆུང་ཅིག་ཡིན་ན་སྤུས་དག་པོ་ཞིག་བྱེད་ཐུབ་པ་རེད་ཟེར་ན། ཨ་ནི་ཡག་པོ་ཡོང་གི་འདུག་དེའི་སྒང་ནས་ད་སྒྱུ་རྩལ་བ་མང་པོ་ཅིག་ལ་ཡ་དངོས་གནས་ད་སྡིངས་ཆ་དེ་ཞེ་དྲག་མི་འདུག་བ། ད་ཁོ་ཚོ་སྙིང་རྗེ་ཡག་པོ་ཡག་པོ་ཡོད་མཁན་དེ་ཚོ་སྲོལ་རྒྱུན་ལས་ཀ་བྱེད་མཁན་དེ་ཚོ་ལ་ཡ་མཐོང་ར་དེ་སྤྲད། ཡང་ཞོར་ལ་སྲོལ་རྒྱུན་གཅིག་པུ་མ་ཡིན་པ་ཀོན་ཊེམ་པོ་ར་རི་དེ་ཚོ་ལ་མཐོང་སྤྲད། ཡིན་ན་ཤུགས་ཆེ་དེ་སྲོལ་རྒྱུན་དེ་ལ་སྤྲད་གི་དེ་འདྲའི་ཅིག་ཡིན་ཟེར། ཨ་ནི་ངེད་ཀྱི་བོད་གཞུང་ཟློས་གར་ང་ཚོ་དེའི་ཊིམ་གྱི་ནང་ལ་ཡ་ འཛུལ་ན་འཛུལ་གྱི་རེད་ཟེར་ད་གིན་ཅིག་ངས་གི་ད་ག་རེ་སྨོན་ལམ་རེ་རེ་བ་རེ་ཅིག་ཞུས་པ་རེད། འཛུལ་མ་འཛུལ་ཁོ་རང་ཚོ་འདོད་པ་རེད་བ། འཛུལ་གྱི་རེད་བསམ་གི་ད་རུང་ཨིན་ཊར་བིའུ་བྱས་པ་བྱས་ན་ད་weekly update ཅིག་རང་ཚོ་ཝེབ་སའིཊ་ཅིག་གི་སྒང་ལ། ལགས་སེ། ཨ་ནི་ཨ་ཇོ་ཌེ་ནི་ལགས་ཀྱིས་Tibetan Arts and Entertainment ཞུ་བའི་གི་ཨ་ནི་དྲ་རྒྱ་འདི་ལམ་ལྷོང་ཡོང་བའི་སྨོན་འདུན་དང་བཅས་བྱས་དེ་རིང་གི་ལས་རིམ་འདི་འདིར་མཇུག་སྒྲིལ་གྱི་ཡིན། གོང་དུ་བཅར་འདྲི་ཞུ་ས་དེ་ཨ་ནི་བོད་པའི་སྒྱུ་རྩལ་བ་གྲགས་ཅན་ཨ་ཇོ་ཌེ་ནི་ལགས་ཡང་ན་ཨ་ནི་བསོད་ནམས་བཀྲ་ཤིས་ལགས་རེད། ཨ་ནི་ང་ཚོའི་ལས་རིམ་འདི་གསན་པར་ཐུགས་རྗེ་ཆེ། སླད་མ་མཇལ་བར་དུ་སྐུ་གཟུགས་ཐུགས་ཅག་དང་བཀྲ་ཤིས་བདེ་ལེགས།